ད་སང་ཉིན་ཇོ་གདན་བསོད་ནམས་ལྷུན་གྲུབ་ཀྱིས་མཛད་པའི་རྗེའི་རྣམ་ཐར་ལས། རྫོགས་ཆེན་གྱི་ལྟ་བ་འདི་རྣམ་དག་ཡིན་མིན་ལྟ་བུའི་ཤེས་པ་ལ་རྗེའི་ཞལ་ནས་རྣམ་དག་ཡིན་ཀྱང་ཤེས་ཀྱིས་མི་མཁས་པ་དུ་མས་ལུས་ཅན་གྱི་དུ་ད་ལྷད་ཞུགས་འདུག་གསུངས་པ་ལྟ་བ་པོ་རྡོ་རྗེའི་ཚིག་ལྟ་བུའི་སངས་རྒྱས་ན་ཡིན་ནི་རེད་ཞེས་གསུངས་ཏེ། འོ་ན་བླ་མ་རིན་པོ་ཆེ་ནས་ལྷ་སྲིད་ལྟ་བུ་མཛད་པར་ཞུ་ཞེས་གསོལ། དེ་འདྲའི་ལྟ་བུའི་འདུན་པ་མཆིས་ཀྱང་ད་ལྟ་གསང་འདུས་རྒྱུད་འགྲེལ་སྒྲོན་གསལ་གྱི་མཆན་དང་བསྡུས་དོན་མཐའ་དཔྱོད་བདེ་མཆོག་རྒྱུད་འགྲེལ་སོགས་དེ་ད་ལྟ་བུ་རྩོམ་པའི་ལོང་མི་འདུག་གསུངས། ད་འོང་ཁོང་ལོང་ལྟ་བུ་སངས་རྒྱས་ན་མེད་གསུང་གོ། ཞེས་འབྱུང་བ་བཞིན་ཡིན་ཞིང་། དོན་ལ་རྒྱལ་བའི་བསྟན་པ་མཐའ་དག་མདོ་སྔགས་གཉིས་ཀ་ལྟ་བུ་སངས་རྒྱས་ན་མི་འགལ་བར་མ་ཟད་འདུལ་བ་སྔགས་ཀྱི་གྲོགས། སྔགས་ལྟ་བུ་འདུལ་བའི་གྲོགས་སུ་སོང་བའི་འགལ་མེད་གྲོགས་སུ་ཤར་བ་ཞིག་གི་སྟེང་གི་ད་ལྟ་བུ་སངས་རྒྱས་ན་སྒྲུབ་དགོས་པར་རྗེ་རིན་པོ་ཆེས་གསུངས་འདུག་པ་དེ་རེད། ད་དེ་ནས་སངས་རྒྱས་ན་དོན་ལ་རྒྱལ་བའི་བསྟན་པ་མཐའ་དག་རྒྱལ་བའི་དགོངས་པ་བཞིན་དུ་གསལ་བར་མཛད་པ་ན། ད་ལྟ་བུ་སངས་རྒྱས་ན་དེ་དག་ལ་ཆེད་དུ་དགག་པ་མ་མཛད་ཅིང་། དཔེར་ན་ཐུགས་དྲང་བར་བཏབ་པའི་ཚེ་ཡ་ཡོ་སོགས་ཀྱི་སྐྱོན་ཤུགས་ལ་ལྟ་བུ་ཐོན་འགྲོ་བ་ལྟར། ད་རྣམ་པར་དག་མ་དག་གི་དབྱེ་བ་ངང་གིས་ལྟ་བུ་སངས་རྒྱས་ན་ཤེས་པར་འགྱུར། རྗེ་བླ་མའི་གསུང་རབ་རྣམས་ནི་སྦྱོར་བ་ཚང་ཞིང་། ད་སྦྱོར་ཚུལ་ལྟ་བུ་དམན་ལྷག་ཏུ་ལྟ་བུ་མ་སོང་བའི་སྨན་དེ་ངོ་སྐལ་གྱི་ལྟ་བུ་ནད་སེལ་སྟོབས་ཆེ་ལ། ནད་གཞན་ལྟ་བུ་མི་སློང་བ་ལྟར། མདོ་སྔགས་ཀྱི་གཞུང་དང་ལམ་མཐོ་དམན་གྱི་ཉམས་ལེན་གང་སོང་བའི་ཚེ་ཡང་ཐད་ཀ་ཐད་ཀའི་ལྟ་བུ་གདུལ་བྱ་ལ་ངེས་པ་སྟེར་སྲོལ་ཆེ་བར་མ་ཟད། གདུལ་བྱ་སྤྱི་ལ་ཕན་པ་ཁོ་ནར་ལྟ་བུ་འགྱུར་བའི་ད་གསུང་ཚུལ་གཞན་ལས་ཆེས་ཁྱད་པར་དུ་འཕགས་པ་ད་རྗེའི་ལེགས་བཤད་སོགས་ལ་བལྟས་ན་ད་ཧ་གོ་ཡོང་བ་རེད་གསུང་གོ་གི། ཆེས་ཁྱད་དུ་འཕགས་སོ། དེ་ཡང་མདོ་ཙམ་ནས་ཡིན་ན་ཉམས་སུ་བླང་བྱའི་ཆོས་དང་ཉམས་སུ་ལེན་མཁན་གྱི་རྒྱུད་ཚོད་ལྟ་བུ་མ་འཛོལ་བའི་འཚམ་པ་ཞིག་དགོས་པར་ཡོངས་སུ་གྲགས་ཀྱང་། དེ་དང་འཚམ་མི་འཚམ་རྟོགས་ཚུལ་གོང་མའི་ཉམས་ལེན་དེ་ཀ་བསྐྱངས་ན་སྐྱེ་མཆེད་ལྟ་བུ་འདྲ་བ་ཙམ་གྱིས་གོ་མི་ཆོད་དེ། ད་དེ་ནས་ལྟ་བུ་རྟོགས་པ་འོག་མ་མ་སྐྱེས་པར་གོང་མ་སྐྱེ་ཚུལ་མེད་པས། དེའི་ཚེ་འོག་མ་འོག་མའི་རྟོགས་པ་ཉམས་འོག་ཏུ་སངས་རྒྱས་ན་ཆུད་མ་ཆུད་མས་རིམ་ནས་ལྟ་བུ་སངས་རྒྱས་ན་ལྟ་དགོས་པ་དང་། ད་ལྟ་བུ་སངས་རྒྱས་ན་དེ་ཡང་ཉམས་སྣང་དང་རྟོགས་པའི། ད་དེ་ནས་རྟགས་ལྟར་སྣང་ལ་ཡིད་བརྟན་མི་བྱ་བར་མདོ་རྒྱུད་དང་ཤིང་རྟ་ཆེན་པོའི་དགོངས་པ་ལྟར་གྱི་དེའི་ཚད་དུ་ལྟ་བུ་སངས་རྒྱས་ན་ཕྱིན་མ་ཕྱིན། ད་ལྟ་བུ་ངག་ལམ་དུ་ད་ཉམས་སུ་ལེན་པའི་ལྟ་བུ་ཚོད་དུ་སླེབས་མ་སླེབས། ད་ལྟ་བུ་རང་རྒྱུད་ལ་ཞིབ་མོར་ལྟ་བུ་སངས་རྒྱས་ན་བརྟག་ལུགས་དང་། རྟོགས་པ་འོག་མ་སྐྱེས་པའི་ཚེ་དེའི་ལྟ་བུ་ཆོག་ཤེས་མི་བྱ་བར་གོང་མ་ལ་སློབ་ཅིང་། ཉམས་ལེན་གོང་འོག་ཐམས་ཅད་འབྲལ་མེད་དུ་བསྟུན་པར་ཁྱབ་པ་མ་ཡིན་པར། སྔ་མ་སྔ་མ་ཕྱི་མ་ཕྱི་མའི་སྨིན་བྱེད་དུ་ལྟ་བུ་འགྲོ་བའི་ལམ་གྱི་ལུས་གཅིག་ཏུ་འགྲིལ་བ་དང་། དེ་ལ་བརྟེན་ནས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་སྟེ། མདོར་ན་སྒོམ་བྱའི་ངོ་བོ་མ་ནོར་བ། གྲངས་མ་ཆད་པ། གོ་རིམ་མ་འཁྲུགས་པ། ཚིག་དོན་གྱི་ཆ་ཕྲ་མོ་རེ་ལའང་མདོ་རྒྱུད་ཀྱི་ཁུངས་དང་བཅས་པ། དྲི་མ་མེད་པའི་རིགས་པའི་སྒྲུབ་བྱེད་དང་བཅས་པ། བླ་མ་དམ་པའི་མན་ངག་དང་བཅས་པ། སྒོ་གང་ནས་ཉམས་སུ་བླངས་ཀྱང་བསྟན་པའི་གནད་ཐམས་ཅད་དེའི་སྟེང་དུ་གྲུ་བཞི་ལམ་ལམ་འགྲིག་འོང་བ་ནི། བསགས་སྦྱང་གི་རྒྱབ་རྟེན་དང་བཅས་ཏེ་རྩོམ་པ་ཤུགས་དྲག་ལ་རྒྱན་རུང་བློ་གྲོས་ཞིབ་མོར་ལྟ་བུ་སངས་རྒྱས་ན་བཅས་ཏེ། ཞལ་ཅན་གྱི་ལེགས་བཤད་རྣམས་ལ་དཔྱད་ན་ད་ལྟ་བུ་ཤེས་པར་འགྱུར་རོ། ད་མདོ་སྔགས་ཟུང་འབྲེལ་དུ་ཉམས་སུ་ལེན་ཚུལ། ད་ལྟ་བུ་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་ལྟ་བུ་སངས་རྒྱས་ན། ད་དེ་ནས་སྟོང་ཉིད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་བར། སྐྱེས་བུ་གསུམ་གྱི་ལྟ་བུའི་ལམ་གྱི་རིམ་པ་འདི་སྔགས་ཉམས་སུ་ལེན་པའི་སྔོན་འགྲོ་ནོར་རོང་དུ་ད་ལྟ་བུ་དོན་དང་། དེ་ནས་ལྟ་བུ་སངས་རྒྱས་ན། ད་དེ་ནས་སངས་རྒྱས་ན་དབང་བཞི་རྣམ་པར་དག་པ་བླངས། ད་དེའི་དུས་སུ་ལྟ་བུ་སངས་རྒྱས་ན་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སངས་རྒྱས་ན་བསྲུང་བ་འདི། ངག་ལམ་དུ་ད་ཉམས་སུ་ལེན་པའི་སྔོན་འགྲོ་ནོར་རོང་གཉིས་པ་ལ་བྱས་ནས། དེ་ནས་སྔགས་ཀྱི་ལམ་དངོས་གཞི་ཉམས་སུ་ ད་གི་བླངས་ན། ད་ལྟ་གི་དབུགས་སང་རྒྱུ་ན་ད་སྦྱོར་དངོས་འཇུག་གསུམ། ད་ལྟ་གི་དབུགས་སང་རྒྱུ་ན་ཆ་ཚང་བའི་སྒོ་ནས་ད་ལྟ་གི་ཕྱིན་ཅི་མ་ལོག་པར་ད་གི་ད་ཉམས་སུ་བླངས་པས། ད་ལྟ་གི་སྔགས་ལམ་ད་གི་དབུགས་སང་རྒྱུ་ན་གནད་དུ་འགྲོ་བ་ཞིག་རྒྱུད་ལ་སྐྱེས་ཡོང་ཚུལ། ད་རྗེ་རིན་པོ་ཆེའི་ལེགས་བཤད་སོགས་ལ་མཇལ་ན། ད་ལྟ་གི་དབུགས་སང་རྒྱུ་ན་ཤེས་པར་འགྱུར་བ་དེ་འདྲ་རེད་གསུང་གོ་གི། ཞེ་ཆེན་གྱི་ལེགས་བཤད་རྣམས་ལ་དཔྱད་ན་ཤེས་པར་འགྱུར། དེ་ཡང་འབྲས་ལེགས་པར་ད་གི་སྨིན་པ་ཞིག་ལ་སྨིན་པའི་ད་གི་སང་རྒྱུ་ན། ད་ལྟ་གི་འདི་རྨ་ཟིག་གི་མྱིང་རེད་མོ་དེ། ད་ལྟ་གི་སང་རྒྱུ་ན་ལ་ལ་གི་ཞིག་འབྲས་བུ་ཟླ་བ་གི་དུས་ཡི་ཤ་གོ་ནོ། ད་ལྟ་གི་དེའི་སང་རྒྱུ་ན་རྨ་ཟིག་གི་མྱིང་རེད་མོ། དེ་ད་རྨ་དེ་མ་སྨིན་གྱི་བར་དུ་སང་རྒྱུ་ན་རྨ་དེ་དྲག་ན་ད་གི་ནད་ཇེ་ཆེ་ར་ཟུག་གཟེར་ཇེ་ཆེ་སོང་ནས་ཧ་མི་ཐོགས་ནི་རེད། ད་མཚམས་ཟིག་གི་ཁིར་ག་རྨ་དེ་སྨིན་ནས་དེ་ད་ལྟ་གི་སང་རྒྱུ་ན་སྐྲ་རལ་འདིའི་ཐ་ཚོ་ད་ལྟ་གི་སང་རྒྱུ་ན་སྐྲ་ཡི་ནས་རྣག་དེ་ད་ཕྱིར་ཕུད་ན་ད་ནད་དེ་རྩ་བ་ནས་དེ་ད་གི་སང་རྒྱུ་ན་དྲག་འགྲོ་བ་རེད། སོས་འགྲོ་བ་རེད། དེ་ཡང་འབྲས་ལེགས་པར་ད་གི་སྨིན་པ་ཞིག་ལ་སྨན་པའི་ནད་འདིར་གཞན་ཅི་ཡང་ད་གི་མི་དགོས། དོར་ན་ལེགས་ཞེས་དེ་བཞིན་དུ་བཅོས་ཏེ་སོས་པ་ན། ཞེས་འབྲས་སྨིན་མ་སྨིན་གྱི་ད་གི་ནད་པ་དུ་མས་དེ་དཔེ་བྱས་ཏེ་བརྟོལ་བས་སྲོག་ལ་གནོད་པ་སོགས་སྐྱོན་སྣ་ཚོགས་འབྱུང་བ་དང་ལྡན། ད་ལྟ་གི་འབྲས་བུ་ན་ད་གི་སང་རྒྱུ་ན་སྐྲ་དང་ན་ཧྲ་གི་དུས་ན། ད་ལྟ་གི་དེ་མ་ལ་ལ་གི་མ་ཤེས་ནས་ད་ལྟ་གི་སང་རྒྱུ་ན་མ་སྨིན་གོང་ནས་ད་གི་ད་སྐྲ་ཡི་ནས་ད་ལྟ་གི་སྲོག་ལ་གནོད་པ་བྱུང་གོ་ནོ་དེ་རེད། དེ་སྐྱོན་སྣ་ཚོགས་འབྱུང་བ་དང་། སྔ་མ་ལ་སྨན་པས་ད་འབྲས་སང་རྒྱུ་ན། མ་སྨིན་པའི་དུས་ན་རྟགས་འདི་འདྲ་བྱུང་བས། དེའི་ཚེ་ད་གི་རྨ་བརྟོལ་ད་གི་མི་རུང་སྐྲ་མི་རུང་སྨན་འདི་འཐུང་དགོས་ཞེས། དེའི་ཚེ་སྨན་སོགས་འདི་ལྟ་བུ་བྱེད་དགོས། ཁྱོད་ཀྱིས་འདི་སྨིན་འདུག་པས་བརྟོལ་དགོས་ཞེས་ཞིབ་ཆ་བྱས་ནས་བཤད་ན་གཞན་ལ་ཡང་ཕན་པ་ཞིག་འབྱུང་བ་ལྟར། སྔ་མ་རྣམས་ལམ་གྱི་གོ་ས་དེ་ཙམ་དུ་མཐའ་བཅད་ནས་མ་བཀག་ཅིང་། ད་ཞིབ་ཆ་མེད་ལ་ནི་ཐམས་ཅད་གཅིག་ཏུ་བསྲེས་བཏང་ནོ་ད་མ་འགྲིག་སོང་། རྗེ་བླ་མས་རྒྱལ་བའི་བསྟན་པ་ལ་འཁྲུལ་བའི་དྲི་མ་ཞུགས་ཚུལ་ལུང་རིགས་ཀྱིས་ལེགས་པར་བཀག། སླན་ཆད་ཀྱང་ལོག་རྟོག་སྐྱེ་བའི་གནས་ཡོད་པ་རྣམས་ད་དོགས་པ་ཁོང་ནས་བསླངས་ཏེ་སྐྱེ་མི་རུང་དུ་མཛད། ཐ་ན་བརྡ་སྦྱོར་ཚུལ་རེ་ཚུན་ཆད་ཀྱང་ཤིང་རྟ་ཆེན་པོའི་གཞུང་དུ་གྲགས་པ་ཁོ་ན་ལྟ་བུ་མ་གཏོགས། གང་བྱུང་ལྟ་བུ་གི་ལྟ་བུ་མིང་མི་འདོགས་གསུང་གོ་གི། མིང་འདོགས་མི་མཛད་ཅིང་། ད་དེ་ནས་མིང་ཙམ་གྱི་སྟེང་ནས་འཁྲུལ་བ་སྐྱེ་ཉེན་ཡོད་པ་ཚུན་ཆད་ཀྱང་བསལ་ནས་གསེར་སྦྱངས་བཙོ་མ་ལྟ་བུར་ཕྱི་དོན་མཛད་པ་ཡིན་ཏེ། དཔེར་ན་བཀའ་བརྒྱུད་གོང་མའི་ཅིག་ཅར་བ་ཞེས་པ་ལྟ་བུའི་སྦྱངས་པའི་ལྟ་བུ་འཕྲོ་ཅན་ལ་ལྟ་བུ་འདོད་པའི་དོན་གྱི་ཆ་ནས་འགལ་བ་མེད་དུ་ཆེས་ཀྱང་། རྗེས་འཇུག་རྣམས་མིང་དེ་ལ་བརྟེན་ནས་དབང་རྣོན་ལ་ལམ་གྱི་རྟོགས་པ་ལྟ་བུའི་གོང་འོག་ཐམས་ཅད་ཅིག་ཅར་སྐྱེ་བ་ལྟ་བུར་འཁྲུལ་ཏེ། དང་པོ་ནས་རྫོགས་རིམ་གྱི་སྤྱོད་པ་བྱས་པས་ད་ཆུད་ཟོས་སུ་སོང་བ་མང་ངོ་། དེས་ན་དེ་འདྲའི་ལྟ་བུའི་ཐ་སྙད་ཙམ་ཡང་བྱེད་མི་རུང་སྟེ། ཤིང་རྟ་ཆེན་པོའི་གཞུང་དང་འགལ་ཞིང་རང་གི་ཁས་བླངས་དང་ལྟ་བུའི་འགལ་བའི་ཕྱིར། དང་པོ་ནི་རིམ་ལྔ་ལས། ཐབས་འདི་རྫོགས་པའི་སངས་རྒྱས་ཀྱི། སྐས་ཀྱི་རིམ་པ་ལྟ་བུར་གསུངས། ཞེས་གོ་རིམ་ངེས་ཅན་དུ་གསུངས་ལ་ཟེར། ད་ལྟ་བའི་སྤྱོད་བསྡུས་ལས་གོ་རིམ་ཇི་ལྟ་བ་བཞིན་དུ་བསླབ་པར་བགྱིའམ། ཡང་ན་བླ་མའི་མན་ངག་ཙམ་གྱིས་དེ་དག་སྐད་ཅིག་ཙམ་གྱིས་སོ་སོར་སྣང་བར་བགྱི། རྡོ་རྗེ་སློབ་དཔོན་གྱིས་སྨྲས་པ། རིམ་གྱིས་འཇུག་པས་བསླབ་པར་བྱ་ཡི། ཅིག་ཅར་ནི་མ་ཡིན་ནོ་ཞེས། རིམ་གྱིས་ལྟ་བུའི་སློབ་པ་མ་གཏོགས་ཅིག་ཅར་འཇུག་པའི་སྒོ་མེད་ཚུལ། ད་ལང་གཤེགས་དང་དཔའ་བར་འགྲོ་བའི་མདོ་གཉིས་དྲངས་ནས་སྒྲུབ་པ་དང་། ཀ་མ་ལ་ཤཱི་ལས་ཀྱང་དཔེ་དོན་དུ་མའི་སྒོ་ནས་དེ་ལྟར་སྒྲུབ་པ་བཞིན་ནོ། ད་ལྟ་བའི་རང་གི་ཁས་བླངས་དང་ཡང་འགལ་ཏེ་ཟེར་ན། ད་ལྟ་བའི་སང་ཡིན་ན། ད་གྲུབ་མཐའ་འཛིན་མཁན་ཞིག་བྱུང་གི་ལྟ་བུའི་མཁས་བླུན་ཆེ་ཆག་རང་གི་ཁས་བླངས་དང་ཡང་འགལ་ཏེ། ད་ལྟ་བའི་ཅིག་ཅར་བ་དང་རིམ་གྱིས་པའི་དོན་སྦྱང་བའི་འཕྲོ་ཅན་མིན་ལ། སྦྱང་བའི་འཕྲོ་ཅན་ཡིན་མིན་ལ་བྱེད་ན་ཅིག་ཅར་བའི་སྔོན་དུ་རིམ་གྱིས་པ་དག་ཏུ་འགྲོ་དགོས་ཤིང་། རིམ་གྱིས་པ་ཡང་ལྟ་བུའི་ཅིག་ཅར་བར་ལྟ་བུའི་འགྱུར་དགོས་ལ། ཁྱོད་ཀྱིས་དེ་གཉིས་རྒྱུ་ཐ་དད་དུ་བྱས་པའི་ཕྱིར་ད་ནང་འགལ་ཤ་སྟག་རེད་གསུངས། དེ་སྐད་དུ་ཡང་རིམ་ལྔ་གསལ་སྒྲོན་ལས། ལམ་འདིར་འཇུག་པའི་གདུལ་བྱ་བཟང་ཞེས་རིན་པོ་ཆེ་ལྟ་བུ་ལའང་ལུས་གཏོང་བའི་གནས་སྐབས་ཤིག་མེད་ན་ནི་ལམ་ལ་མ་ལྟོས་པར་དང་པོ་ནས་གྲོལ་བའི་སྐྱོན་དུ་འགྱུར་བས་ལུས་གཏོང་བའི་གནས་སྐབས་འདོད་དགོས་སོ། ཞེས་དང་། འོན་ཏེ་སྐྱེ་བ་སྔ་མ་མང་བོར་ལམ་ལྟ་བུ་འོག་མ་སྦྱངས་པའི་མཐུ་ལྡན་འགའ་ཞིག་ལམ་འོག་མ་རྣམས་ནས་ཁྲིད་མི་དགོས་པར་གོང་མ་ནས་ཁྲིད་པས་ཆོག་པ་ལ་བསམ་ནས་ཅིག་ཅར་སྨྲ་ན་ནི། མཐོང་ལམ་སྐྱེ་བ་ལ་ཚོགས་སྦྱོར་གྱི་ལམ་སྔོན་དུ་འགྲོ་དགོས་མི་དགོས་ལྟ་བུར་དཔྱོད་པ་ན། ཚོགས་སྦྱོར་སྔོན་དུ་འགྲོ་མི་དགོས་པའི་རྒྱུ་མཚན་དུ། ད་ལྟ་བུ་མཐོང་ལམ་ཐོབ་ཟིན་ནས་སྔོན་དུ་འགྲོ་མི་དགོས་ཞེས་ལྟ་བུ་སངས་རྒྱས་ན་སྨྲ་བ་དང་འདྲ་བས། ད་ལྟ་བུ་དྲིས་པ་ལ་ལན་མི་འདེབས། མ་དྲིས་པ་ལ་དེ་ལྟར་ལན་བཏབ་པས། ད་ཁྱེད་ཅག་གི་སངས་རྒྱས་ན་བཤད་པ་འདི་བཞད་གད་ཀྱི་གནས་དང་དགོད་བྲོ་དགོད་འཆོར་བའི་གནས་རེད། ད་དེས་ན་ད་སངས་རྒྱས་ན་རྗེ་ཐམས་ཅད་མཁྱེན་པའི་ཡང་དག་པའི་ལམ་བཟང་འདིའི་རྗེས་སུ་འབྲངས་ན་ལེགས་སོ་ཞེས་བཀག་པ་ལྟ་བུ་དེ་འདྲ་རེད། བཞད་གད་ཀྱི་གནས་སོ་ཞེས་གསུངས་པ་ལྟར། ཐ་སྙད་སྦྱོར་ཚུལ་ལྟ་བུ་རེ་ཙམ་གྱིས་ཀྱང་གོ་བ་ལྟ་བུ་ནོར་བ་ལྟ་བུ་སྐྱེ་སྲིད་པས། རྗེ་བཙུན་རོལ་པའི་རྡོ་རྗེས། འོན་ཀྱང་གཞུང་ལུགས་ལ་སྦྱང་བ་ཆུང་རྣམས་ཐ་སྙད་སྦྱོར་ཚུལ་ཞིག་མ་མཁྱེན་ལྟ་བུ་ཡིན་སྲིད། ཁོ་བོ་ལྟ་བུ་ཁྱེད་ཅག་ལ་མི་གུས་མ་ལགས། ད་ལྟ་བུ་ཞེས་གསུངས་པ་བཞིན་ཏེ། རྗེའི་ལེགས་བཤད་རྣམས་ལ་ཟུར་ཕྲ་མོ་དེ་ཙམ་གྱིས་སྐྱོན་ཆགས་པ་ཡང་རྣམ་པ་ཐམས་ཅད་དུ་མི་སྲིད་དོ། ད་འདི་ལྕང་སྐྱ་རོལ་པའི་རྡོ་རྗེ་ལྟ་བུའི་སངས་རྒྱས་ན་གཏན་འགལ་གྱི་ཚིག་རེད་འདི། རྗེ་ཐམས་ཅད་མཁྱེན་པས་ད་དེ་ནས་ཁྲིད་ལ་སོགས་པའང་གདུལ་བྱ་སྤྱི་ཁྱབ་ཏུ་ཕན་པ་ཁོ་ན་གཙོ་བོར་མཛད་དེ། རྗེ་ཉིད་ཀྱིས་བླ་མ་དབུ་མ་པ་ལ་ཕུལ་བའི་ཞུ་འཕྲིན་ལས། དཔལ་མར་མེ་མཛད་ཡེ་ཤེས་ཀྱི་ལྟ་བུའི་གདམས་པ་བྱང་ཆུབ་ལམ་གྱི་རིམ་པའི་མཚན་ཉིད་དང་སྔགས་ཀྱི་ཐེག་པའི་ལམ་གྱི་རིམ་པ་ཕྱིན་ཅི་མ་ལོག་པར་ད་དེ་ནས་གཏན་ལ་ཕབ་པ་ཉིད་ཡ་མཚན་པར་མཐོང་ནས། སློབ་མ་བཀྲི་བའི་རིམ་པ་རྣམས་དེ་ཁོ་ནའི་སྟེང་ནས་བཤད་ཀྱིན་ཡོད་ཞེས་ལྟ་བུའི་སངས་རྒྱས་ན་ལྟ་བུ་འཕྲིན་ལྟ་བུ་ཕུལ་བ་རེད། གདམས་ངག་དེ་ཡང་གསུང་རབ་དགོངས་འགྲེལ་གྱི་བསྟན་བཅོས་མན་ངག་མཐའ་དག་ལམ་གྱི་རིམ་པ་གཅིག་ཏུ་དྲིལ་ནས་ད་སྟོན་པར་སྣང་བས། འཆད་ཤེས་པ་དང་ཉན་ཤེས་པ་གཉིས་ཀྱིས་བཤད་ཀྱང་ཉམས་སུ་བླངས་ན་མན་ངག་ལྟ་བུ་ཆུང་ཆུང་དུ་མ་ཟད། གསུང་རབ་མཐའ་དག་གི་གོང་བསྒྲིགས་ནས་འོང་བར་སྣང་བས། ཁྲིད་ཀྱི་རྣམ་གྲངས་མང་པོ་སྟོན་པ་མ་བྱས་ཞེས། ད་རྗེ་རིན་པོ་ཆེས་རྗེ་བཙུན་རེད་མདའ་བ་ཆེན་པོའི་དྲི་བ་ཞུས་པའི་ལན་དུ། ད་ལྟ་བུའི་སངས་རྒྱས་ན་དེ་ལྟར་ལྟ་བུའི་སངས་རྒྱས་ན་ཞུས་ལན་གནང་བ་རེད། ཞེས་དང་། སྤྱིར་ད་ལྟ་བོད་ན་གསང་སྔགས་དང་མཚན་ཉིད་ཀྱི་གདམས་པ་མཐའ་ཡས་པ་ཞིག་སྣང་ཞིང་། དེ་རྣམས་ཀྱང་སངས་རྒྱས་བྱང་སེམས་ལ་མ་བརྒྱུད་པ་མི་སྣང་བས། ཡི་དམ་རེ་གསུངས་པ་ཙམ་གྱིས་རྒྱུ་མཚན་ལས་གཞན་འགོད་རྒྱུ་མ་རྙེད་ན། ཐད་ཀ་ཐད་ཀའི་བློ་ངན་པ་ཞིག་ཏུ་སོང་ནས་ལམ་གྱི་གནད་མ་འཆུག་པ་ཞིག་ལ་ངེས་པ་རྣམ་དག་སྐྱེ་བའི་ཐབས་མི་འདུག། དེས་ན་ད་གཟུ་བོར་གནས་པའི་སྒོ་ནས་བློ་དང་ལྡན་པ་རྣམས་ཀྱིས་ལམ་འཆུག་མེད་ཅིག་ལྟ་བུ་འཚོལ་ན། མདོ་སྡེ་དང་རྒྱུད་སྡེ་རྩོད་མེད་གང་དང་ཡང་མི་འགལ་ཞིང་། དེ་དག་ནས་ལྟ་བུ་གསུམ་པ་དེ་ཡང་ཤིང་རྟ་ཆེན་པོ་གཅིག་གི་རིགས་པའི་རྗེས་སུ་འབྲངས་ནས། དྲང་ངེས་ལེགས་པར་བྱས་ཏེ། ད་མཐའ་གཞན་དུ་དྲང་དུ་མི་བཏུབ་པར་རིགས་པའི་ལྟ་བུ་གནོད་མེད་དུ་འགྲུབ་པ་ཞིག་ད་མེད་མི་རུང་དུ་སྣང་ཞེས་བཀའ་སྩལ་བ་ལྟ་བུ་དེ་བཞིན་ནོ། ད་རྗེ་རིན་པོ་ཆེའི་ལྟ་བུ་གསུང་འདི་རྡོ་རྗེའི་ལྟ་བུའི་སངས་རྒྱས་ན་ཚིག་རེ་གསུངས་པ། གཉིས་པ་ལྟ་བུའི་རང་ལུགས་མཐའ་ལྡན་བཞག་པ་ལ། བརྗོད་བྱེད་ལྟ་བུའི་ལུང་ལ་དྲང་ངེས་བྱས་ཏེ་གུས་པའི་རྗེས་སུ་བསླབ་ཚུལ། བརྗོད་བྱ་དོན་གྱི་དྲང་ངེས་བྱས་ཏེ་སྟོང་པ་དང་རྟེན་འབྱུང་འགལ་མེད་གྲོགས་སུ་ཤར་ཚུལ། དེའི་སྒོ་ནས་གཞི་ལམ་འབྲས་བུའི་རྣམ་གཞག་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུགས་དོན་ལ་ངེས་པ་རྙེད་ཚུལ་གསུམ། དང་པོ་ནི་ཡོད་དང་མེད་པའི་ཟུང་འཇུག་པ། བདག་ཉིད་ཆེན་པོ་ཁྱེད་དག་ནི། སྟོང་དང་རྟེན་འབྱུང་དོན་གཅིག་པར། གསུང་མཆོག་མཚུངས་པ་མེད་པར་བཞེད། སྟོན་པ་མཆོག་དེར་བསྟོད་པའི་སྒོ། ཀུན་གྱི་བླ་མར་གྱུར་པ་ཡང་། རྟེན་ཅིང་འབྲེལ་འབྱུང་གསུང་བ་རིག། ཀླུ་སྒྲུབ་ཞབས་དང་ཁྱོད་ཀྱི་གཟུགས། ཞེས་བྱུང་། དེ་ཡང་དཔལ་མགོན་ཀླུ་སྒྲུབ་ལུང་སྟོན་པ་ན་ལང་གཤེགས་ལས། ཡོད་དང་མེད་པའི་ཟུང་འཇུག་པ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། བདེ་བ་ཅན་དུ་དེ་འགྲོ། ཞེས་ལྟ་བུའི་སངས་རྒྱས་ན་གསུངས་པ་དེའི་གསུངས་པ་དེ་མདོའི་སྐབས་སུ་དོན་དམ་པར་ཡོད་པ་དང་ཐ་སྙད་དུ་མེད་པའི་མཐའ་གཉིས་བཤིག་ནས་ཟེར། ད་ལྟ་བུའི་ཡོད་དང་མེད་པའི་ཕྱོགས་འཇིག་པ་ཞེས་པའི་དོན་རེད། དབུ་མ་པའི་ཤིང་རྟའི་སྲོལ་ལྟ་བུའི་སངས་རྒྱས་ན་འབྱེད་ཚུལ་ལུང་བསྟན་པ་རེད་གསུངས། སྒྲོམ་གསལ་དུ་སྔགས་བླ་མེད་ཀྱི་ཐེག་པ་དང་ཁྱད་པར་དུ་མཐའ་གཉིས་སྤངས། ཟུང་འཇུག་གི་དོན་གསལ་བར་བྱེད་པའི་ལུང་བསྟན་དུ་སྦྱར་བ་ལྟར། བོད་འདིར་ཡང་རྟག་ཆད་ཀྱི་ལྟ་བ་སྣ་ཚོགས་པས། དེ་ནས་ད་བསྟན་པའི་སྙིང་པོ་ལྟ་བུ་བཅོམ་སྟེ་ཕྱོགས་ལྟ་བུ་གཏོར་བ་ལྟ་བུར་གྱུར་བ་ན། ད་དེ་ནས་སངས་རྒྱས་ན་རྗེ་བླ་མས་རྒྱལ་བའི་དགོངས་པ་ཤིན་ཏུ་གསལ་བར་བྱས་ཏེ་སངས་རྒྱས་ཀྱི་མཛད་པ་མཛད་ཚུལ་དཔལ་མགོན་ཀླུ་སྒྲུབ་ཇི་ལྟ་བ་བཞིན་ཡིན་པས། དེ་ལ་སངས་རྒྱས་གཉིས་པ་ཞེས་སྟོན་པའི་མཚན་འཆང་བའི་དགེ་སློང་དུ་ལྟ་འགྱུར་བར་རྔ་བོ་ཆེའི་མདོ་ལས་ལུང་བསྟན་པ། རྗེ་བླ་མ་འཇམ་དཔལ་རྩ་རྒྱུད་དུ་ལུང་སྟོན་པའི་ཚེ། ས་ཡི་སྟེང་དུ་སྟོང་པ་ན་ཆོས་ཉིད་ཞེས་པའི་གཟུགས་ཅན་གྱི་སངས་རྒྱས་མཛད་པ་བྱེད་པར་འགྱུར་ཞེས་གསུངས་པ་གཉིས་ཤིན་ཏུ་འདྲ་བར་ཡོད་དོ། ས་ཡི་སྟེང་དུ་སྟོང་པ་ན་ཞེས་པའི་དོན་གང་རེད་ཟེར་ན། ང་ནི་མྱ་ངན་འདས་འོག་ཏུ་ས་ཡི་སྟེང་དུ་སྟོང་པ་ན་ཆོས་ཉིད་ཞེས་པའི་གཟུགས་ཅན་གྱི་སངས་རྒྱས་མཛད་པ་བྱེད་པར་འགྱུར་གསུངས་ན་རུང་། དེ་ལྟ་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལྟ་བུའི་མྱ་ངན་ལས་འདས་ནས་ད་ས་ཡི་སྟེང་དུ་སངས་རྒྱས་མངོན་སུམ་དུ་བཞུགས་པའི་ལྟ་བུ་སྟོང་པ་སྟེ། ད་སངས་རྒྱས་མི་བཞུགས་པའི་གནས་སྐབས་ཤིག་ན། ད་ལྟ་བུའི་སངས་རྒྱས་ནི་འཇམ་པའི་དབྱངས་ཆོས་ཉིད། ད་ལྟ་བུའི་སངས་རྒྱས་ནི་ཞེས་པའི་ལྟ་བུའི་སངས་རྒྱས་ནི་གཟུགས་དང་ཞེས་པ་སོ་སོ་སྐྱེ་བོའི་སངས་རྒྱས་ནི་ཚུལ་བསྟན་ནས། ད་ལྟ་བུའི་སངས་རྒྱས་ནི་བོད་ཁ་བ་ཅན་གྱི་སངས་རྒྱས་ནི་ཡུལ་དུ་ལྟ་བུའི་སངས་རྒྱས་ནི་བྱོན་ཏེ། སངས་རྒྱས་འཇིག་རྟེན་དུ་ལྟ་བུའི་སངས་རྒྱས་ནི་བྱོན་པ་དང་འདྲ་བའི་སངས་རྒྱས་ཀྱི་མཛད་པ་བྱེད་པར་འགྱུར་རོ་ཟེར་ད་ལུང་བསྟན་པ་རེད། དེ་འདིའི་འོག་ན་དེའི་ཚེ་སྒོམ་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ཞེས་འདིའི་ད་འོག་དེ་མ་ཐག་ཏུ་གསུངས་ཡོད་པ་དེ་རེད། ཞེས་གསུངས་པ་གཉིས་ཤིན་ཏུ་འདྲ་བར་ཡོད་དོ། དེའི་དོན་བཞིན་རྗེ་བདག་ཉིད་ཆེན་པོ་ད་གི་འདི་གཉིས་ཀྱིས་རྒྱལ་བའི་བསྟན་པ་ལ་བྱ་བ་རྒྱ་ཆེར་མཛད་པའི་ཚུལ་ཡང་ཆ་ཐམས་ཅད་ནས་ཤིན་ཏུ་འདྲ་ལ། དེའི་ནང་ནས་ཉུང་བར་གྱུར་པ་ནི་ཡོད་མེད་ཀྱི་མཐར་མི་ལྟ་བའི་ལམ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྒོ་ནས་སྲིད་པའི་འཆིང་བ་གཅོད་ཚུལ་གསལ་བར་བྱས་པ་ཉིད་ཡིན་ཞིང་། དེ་ལ་ཐོག་མར་ཡོད་མེད་ཀྱི་མཐའ་གཉིས་ཁེགས་དགོས་པ་དང་། དེ་ཡང་ལྟ་བུའི་དྲང་ངེས་ལྟ་བུའི་འབྱེད་པ་ལ་ལྟོས་ཤིང་། འཁོར་ལོ་དང་པོའི་དོན་བཞིན་གང་ཟག་གི་ལྟ་བུའི་སངས་རྒྱས་ནི་བདག་ཡོད་པ་སོ་སོར་གསུངས་པ། ད་དེ་ནས་དྲང་དོན་དང་རང་འཛིན་རྟོག་པའི་ཞེན་གཞི་རང་མཚན་གྱིས་གྲུབ་པར་གསུངས་པ། ད་ངེས་དོན་དུ་བྱས་པ་དང་། ད་སེམས་ཙམ་པའི་དྲང་ངེས་བཤད། འཁོར་ལོ་ཐ་མའི་དོན་བཞིན་མཚན་ཉིད་གསུམ་བདེན་པར་ལྟ་བུའི་སངས་རྒྱས་ནི། ཡ་ལྟ་བུའི་ཡོད་མཉམ་དང་མེད་མཉམ་དུ་མཚན་ཉིད་གསུམ་བདེན་པར་ཡོད་ན་ཡོད་མཉམ་དང་། ལྟ་བུ་མེད་ན་མེད་མཉམ་དུ་ལྟ་བུ་སངས་རྒྱས་ན་ཁས་ལེན་དགོས་གི་མ་གཏོགས། སེམས་ཙམ་པ་བཞིན་དུ་ཀུན་བཏགས་ལྟ་བུ་སངས་རྒྱས་ན་བདེན་པར་མེད་ལ། གཞན་དབང་ཡོངས་གྲུབ་གཉིས་བདེན་པར་ཡོད་ཅེས་མཚན་ཉིད་གསུམ་གྱི་ནང་ནས་བདེན་པར་ཡོད་མེད་ཀྱི་ཆ་ཕྱེ་བ་ལྟ་བུ་མདོའི་དགོངས་དོན་མ་རེད་ཞེས། ད་ལྟ་བུའི་སངས་རྒྱས་ན་སེམས་ཙམ་པའི་དྲང་ངེས་ལྟ་བུའི་འབྱེད་ཚུལ་དེ་ལྟ་བུའི་སངས་རྒྱས་ན་བཀག་ནས། དབུ་མ་པ་རང་གིས་ཆོས་ཐམས་ཅད་བདེན་པར་ལྟ་བུ་མེད་ཅིང་། ལྟ་བུ་བདེན་པར་མེད་མཉམ་དུ་མཚུངས། ཐ་སྙད་དུ་ཡོད་མཉམ་དུ་མཚུངས་ཞེས་སངས་རྒྱས་ན། ད་དབུ་མ་པའི་སངས་རྒྱས་ན་དྲང་ངེས་འབྱེད་ཚུལ་གསུང་གོ་གི། གསུང་བ་རྣམས་ལྟ་བུ་དྲང་དོན་དང་གསུང་གོ་ནོ་དེ་རེད། ད་གཞན་དབང་ཡོངས་གྲུབ་གཉིས་ལྟ་བུའི་སངས་རྒྱས་ན་བདེན་པར་གྲུབ་ཀྱང་ཀུན་བཏགས་བདེན་པར་མ་གྲུབ་པར་གསུངས་པ་ལྟ་བུའི་ངེས་དོན་དུ་བྱས་པའི་སེམས་ཙམ་པའི་དྲང་ངེས་ཀྱི་ཚུལ་ལྟ་བུ་འདི་ཉིད་ད་དབུ་མ་པས་ཆོས་ཐམས་ཅད་བདེན་པར་མེད་མཉམ་དང་རང་གི་མཚན་ཉིད་ཀྱིས་ཡོད་མཉམ་ལྟ་བུ། བདེན་པར་མེད་མཉམ་ཡིན་པ་ལྟ་བུའི་སངས་རྒྱས་ན་ལྟ་བུ་དང་། ཐ་སྙད་དུ་ཡོད་མཉམ་ཡིན་ཞེས་གསུང་གོ་ནོ་འདི། འདིའི་དྲང་ངེས་བྱེད་ཚུལ་འདི་དྲང་ངེས་བྱེད་ཚུལ་སངས་རྒྱས་ན་འཐད་ལྡན་འདྲ། སེམས་ཙམ་པས་མཚན་ཉིད་གསུམ་ལ་བདེན་པར་ཡོད་མེད་ཀྱི་ཁྱད་པར་ཕྱེ་ནས་གྲངས་ངེས་འབྱེད་ཚུལ་འདི་གདུལ་བྱའི་བསམ་ངོ་ཙམ་ཡིན་མ་གཏོགས། དེ་ལྟ་བུའི་གྲངས་ངེས་འབྱེད་ཚུལ་ད་དེ་ནས་སོང་རྒྱུ་ན་མཐར་ཐུག་པ་དང་། ད་ལྟ་བུའི་སོང་རྒྱུ་ན་འཐད་ལྡན་མིན་ཞེས་གསུངས་པ་དེ་རེད། ངེས་དོན་དུ་བྱས་པའི་གྲངས་ངེས་ཀྱི་ཚུལ་འདི་གཉིས་ནི་གདུལ་བྱའི་བསམ་ངོ་ཙམ་ལྟ་བུ་ཡིན་གྱི། དེ་ལྟ་བུའི་སོང་རྒྱུ་ན། ཡང་ལྟ་བུའི་སོང་རྒྱུ་ན། དེའི་ལྟ་བུའི་ཡོད་མེད་དམ། ཡང་། དེའི་ཡོད་མེད་དམ། རྟག་ཆད་ཀྱི་ལྟ་བུའི་མཐར། རེད། རྟག་ཆད་ཀྱི་མཐའ་དེ་ནས་འགྱུར། རྟག་ཆད་ཀྱི་མཐའ་ལྟ་བུ་ལེགས་པར་ལྟ་བུ་མི་ཁེགས་སོ། ཡང་། ད་དེས་ན་འདིའི་གོང་གི་འདི་སོང་རྒྱུ་ན། ད་བོད་སྔ་མའི་ལྟ་བུ་སོང་རྒྱུ་ན་གྲངས་ངེས་འབྱེད་ཚུལ། ལྟ་བུ་སོང་རྒྱུ་ན། ཀུན་རྫོབ་ཙམ་དང་། ད་ལྟ་བུ་འཁྲུལ་ངོ་ཙམ་དུ་མཚན་ཉིད་གསུམ་བདེན་པར་ཡོད་མཉམ་ཡིན། སྤྱིར་ན་ལྟ་བུ་སོང་རྒྱུ་ན་མེད་མཉམ་ཡིན། དེ་ལྟ་བུ་གྲངས་ངེས་འབྱེད་ཚུལ་ཡིན་ཟེར་གོ་ནོ། ད་དེ་སོགས་སོང་རྒྱུ་ན་མི་འཐད་གི་ཟེར་ནས། ད་སེམས་ཙམ་པའི་གྲངས་ངེས་འབྱེད་ཚུལ་ར། ལྟ་བུ་སོང་རྒྱུ་ན་བོད་སྔ་མའི་ལྟ་བུ་གྲངས་ངེས་འབྱེད་ཚུལ་གཉིས་ཀ་ལྟ་བུ་སོང་རྒྱུ་ན་མི་ལེགས་གི། དེའི་རྟག་ཆད་ཀྱི་མཐའ་ལྟ་བུ་སོང་རྒྱུ་ན་ཁེགས་མི་ཐུབ་གི་གསུངས། དེས་ན་སྣང་ཚུལ་རྟེན་འབྲེལ་སྣ་ཚོགས་སུ་སྣང་བའི་ཀུན་རྫོབ་ཀྱི་ཚུལ་དང་མཐུན་པར་གསུངས་པ། ད་དེ་ནས་སོང་རྒྱུ་ན་དྲང་དོན་དང་། ད་ལྟ་བུ་སོང་རྒྱུ་ན་སྦྲང་རྩི་རོ་གཅིག་པ་ལྟར་གནས་ལུགས་རང་བཞིན་གྱིས་སྟོང་རུ་རོ་མཉམ་དུ་ལྟ་བུ་གསུངས་པ། ངེས་དོན་དུ་བྱས་པའི་གྲངས་ངེས་ཀྱི་ཚུལ་འཁོར་ལོ་བར་པའི་དགོངས་པ་མཐར་ཐུག་པ། ད་དབུ་མ་པའི་ལྟ་བུ་བརྗོད་བྱ་དོན་གྱི་གྲངས་ངེས་བཤད་ཚུལ་རེད། ཀུན་རྫོབ་བདེན་པ་ལྟ་བུ་སོང་རྒྱུ་ན་དྲང་དོན་དང་། དོན་དམ་བདེན་པ་ལྟ་བུ་ངེས་དོན་ཡིན་ཞེས། ད་ཀུན་རྫོབ་བདེན་པ་ཐམས་ཅད་དྲང་དོན་ཡིན། དོན་དམ་བདེན་པ་ཐམས་ཅད་ངེས་དོན་ཡིན་ཞེས། ད་གྲངས་ངེས་འབྱེད་ཚུལ་འདི་བརྗོད་བྱ་དོན་གྱི་གྲངས་ངེས་བཤད་ཚུལ་རེད། དབུ་མ་པའི། འདི་འཁོར་ལོ་བར་པའི་དགོངས་པ་མཐར་ཐུག་ཡིན་གསུངས་གོ། ད་རྟག་ཆད་ཀྱི་གཡང་ས་མ་ལུས་པར་ལྟ་བུ་བཀག་སྟེ། ཐེག་པ་གསུམ་གྱི་ཐར་པའི་ལམ་གསལ་བར་བྱེད་པའི་མདོ་སྡེ་ལྟ་བུ་འདི་ཉིད་མདོ་སྡེ་ཀུན་གྱི་ཕུལ་དང་རྩེ་མོར་གསུངས་སོ། ད་དེ་ལྟ་བུའི་གྲངས་ངེས་ཀྱི་ལྟ་བུ་མདོར་འཇོག་པའི་ཚུལ་ནི། བློ་གྲོས་མི་ཟད་པའི་མདོ་ལས། ངེས་པའི་དོན་གྱི་མདོ་སྡེ་ནི་གང་། དྲང་བའི་དོན་གྱི་མདོ་སྡེ་ནི་གང་། མདོ་སྡེ་གང་དག་ཀུན་རྫོབ་སྒྲ་བསྟན་པ་དེ་དག་ནི་དྲང་བའི་དོན་ཞེས། མདོ་སྡེ་གང་དག་དོན་དམ་སྒྲ་བསྟན་པ་དེ་དག་ནི་ངེས་པའི་དོན། མདོ་སྡེ་གང་དག་ཚིག་དང་ཡི་གེ་སྣ་ཚོགས་དང་དེ་དག་ནི་དྲང་བའི་དོན། མདོ་སྡེ་གང་དག་ཟབ་མོ་རྟོགས་པར་དཀའ་བ་བསྟན་པ་དེ་དག་ནི་ངེས་པའི་དོན་ཞེས་བྱའོ། ཞེས་པའི་ལྟ་བུའི་སོང་རྒྱུ་ན་དགོངས་པ་ལྟ་བུ་ཡིན་ཞིང་། ད་དེ་ནས་རྒྱུད་བླ་མར་ཡང་། ཕྲ་མོ་ཟབ་མོའི་ཚུལ་བསྟན་པ། སྦྲང་རྩི་རོ་གཅིག་པ་བཞིན་ནོ། རྣམ་པ་སྣ་ཚོགས་ཚུལ་བསྟན་པ། སྣ་ཚོགས་བུམ་མྱང་བཞིན་ཞེས་བྱ། ཞེས་གསུངས་སོ། དེ་ན་ད་ལྟ་ཆོས་ཐམས་ཅད་ད་སྦྲང་རྩི་ལྟ་བུ་མང་ཉུང་གང་ཡིན་ཀྱང་། སྦྲང་རྩི་ལྟ་བུ་སོང་རྒྱུ་ན་རོ་གཅིག་པ་བཞིན་དུ། ད་ལྟ་བུ་སོང་རྒྱུ་ན་ཀུན་རྫོབ་ལྟ་བུའི་ཆོས་ཐམས་ཅད་ལྟ་བུ་ཅི་འདྲ་ཞིག་ཡིན་ཀྱང་། ཐམས་ཅད་བདེན་པས་སྟོང་པར་ལྟ་བུ་རོ་མཉམ་ཡིན་པ་འདི་ལྟ་བུ། ད་ལྟ་བུ་སོང་རྒྱུ་ན་ངེས་དོན་ཡིན། ད་ཀུན་རྫོབ་རྣམ་པ་སྣ་ཚོགས་ལྟ་བུ་སོང་རྒྱུ་ན་འདི་ལྟ་བུ་སོང་རྒྱུ་ན་དྲང་དོན་ཡིན་ཞེས། ད་ལྟ་བུ་གསུང་གོ་ནོ་ལྟར་བརྗོད་བྱ་དོན་གྱི་གྲངས་ངེས་འབྱེད་ཚུལ་ངི་ན་གསུང་གོ་ནོ། ད་རྒྱུད་བླ་མ་ན་ཡང་འདི་བཞིན་གསུངས་པས་ཞེས་གསུངས་སོ། མདོ་དེའི་བསྡུས་ཟིན་གྱི་དོན་དེ་ལྟར་ངེས་པ་དང་། བསྡུས་ཟིན་ཁས་བླངས་ལྟ་བུ་མི་རུང་བའི་དགོངས་པ་གཞན་དུ་འདྲེན་དགོས་པ་ལ་དྲང་ངེས་སུ་འཇོག་པ་ནི་མདོ་སྡེ་དགོངས་འགྲེལ་གྱི་ལྟ་བུའི་ལུགས་ཡིན་ཞིང་། ད་བློ་གྲོས་མི་ཟད་པར་ལྟ་བུ་གསུངས་པ་ནི་མདོ་དེའི་བསྟན་དོན། ད་དེ་ཉིད་ཆོས་དེའི་གནས་ལུགས་མཐར་ཐུག་ཏུ་སོང་བ་ངེས་པའི་དོན་དང་། ད་འདི་རྗོད་བྱེད་ཚིག་གི་གྲངས་ངེས་འབྱེད་ཚུལ་རེད། ད་ཧར་དེ་སོང་ན་དོན་དམ་བདེན་པ་ལྟ་བུ་ངེས་བསྟན་བསྟན་བྱའི་གཙོ་བོར་བྱས་ནས་སྟོན་པའི་མདོ་དེ་ངེས་དོན་གྱི་མདོའི་དོན་དང་། ད་ཀུན་རྫོབ་བདེན་པ་དངོས་བསྟན་བསྟན་བཅོས་གཙོ་བོར་བྱས་ནས་སྟོན་པའི་མདོ་དེ་དྲང་དོན་གྱི་མདོའི་ད་གི་དོན་ཡིན་ཞེས་དྲང་ངེས་འབྱེད་ཚུལ་འདི་རྗོད་བྱེད་ཚིག་གི་དྲང་ངེས་འབྱེད་ཚུལ་རེད། དེ་ཡང་ད་གི་འཇུག་པ་ལས། མདོ་གང་དེ་ཉིད་མ་ཡིན་བཤད་དོན་ཅན། དྲང་དོན་གསང་བའང་རྟོགས་ནས་དྲང་བྱ་ཞིང་། སྟོང་ཉིད་དོན་ཅན་ངེས་དོན་ཤེས་པར་གྱིས་ཞེས་གསུངས་འདུག་པ་དེ་རེད། ད་གི་སངས་རྒྱས་ནི་བསྟན་དོན་དེ་ཉིད། མདོ་དེའི་བསྟན་དོན་དེ་ཉིད་ཆོས་དེའི་གནས་ལུགས་མཐར་ཐུག་ཏུ་སོང་བ་ལྟ་བུའི་ངེས་པའི་དོན་དང་། དེ་ཙམ་གྱིས་ཆོས་དེ་ད་དེ་ནས་གནས་ལུགས་མི་རྫོགས་པའི་མཐར་ཐུག་གི་དོན་གཞན་དུ་སངས་རྒྱས་ནི་བཙལ་དགོས་པ་དྲང་བའི་དོན་དུ་བྱས་ཏེ། སྣང་ཚུལ་དང་གནས་ཚུལ་གྱི་སྒོ་ནས་དྲང་ངེས་སུ་འཇོག་པ་ནི། རྩ་བ་བདེན་གྲུབ་མེད་པར་ཁས་བླངས་པ་ལ་ཐུག་གོ། ད་རྗོད་བྱེད་ཚིག་གི་ད་དྲང་ངེས་འབྱེད་ཚུལ། དེས་ན་ཀུན་རྫོབ་སྣ་ཚོགས་སྟོན་པ་འདི་དྲང་བའི་དོན་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ད་ཀུན་རྫོབ་སྣ་ཚོགས་སྣང་བ་ལྟར་དུ་ད་གི་ཆོས་རང་རང་གི་གནས་ལུགས་སུ་ད་གི་མི་བདེན་པས། ཆོས་རང་རང་གི་གནས་ལུགས་ད་གི་དེ་ལས་གཞན་དུ་སངས་རྒྱས་ནི་དྲང་དགོས་པས་ན། ད་དེ་ལྟར་སངས་རྒྱས་ནི་སྟོན་པ་དེ་ལ་ད་སངས་རྒྱས་ནི་དྲང་བའི་དོན་ཞེས། ད་ཀུན་རྫོབ་དེ་ལས་གཞན་དོན་དམ་དུ་ད་གི་དྲང་དགོས་པས་ན་དྲང་བའི་དོན་ཞེས། ད་དྲང་ཚུལ་སངས་རྒྱས་ནི་གསུང་གོ་ནོ་ལྟར། ད་དྲང་ངེས་ལེགས་བཤད་སྙིང་པོ་ན། ད་གི་དྲང་ཚུལ་གཉིས་ཡོད། མདོ་དེའི་ཚིག་ཟིན་ད་གི་སྒྲ་ཇི་བཞིན་དུ་བཟུང་དུ་མི་རུང་བས། དེ་ལས་གཞན་དུ་དྲང་དགོས་པ་ལ་དྲང་དོན་ཞེས་བཤད་ཚུལ་ཞིག་དང་། ད་གི་སངས་རྒྱས་ན་མདོ་དེའི་ཚིག་ཟིན་སྒྲ་ཇི་བཞིན་པ་ཡིན་ཀྱང་། དེའི་ཚིག་ཟིན་ད་གི་ལྟར་གྱི་དོན་དེ་གནས་ལུགས་མཐར་ཐུག་ཏུ་མ་སོང་བས། དེ་ལས་གཞན་ད་གནས་ལུགས་མཐར་ཐུག་ཏུ་ད་གི་དྲང་དགོས་པས་ན། ད་གི་སངས་རྒྱས་ན་དྲང་བའི་དོན་ཞེས་བཤད་ཚུལ་གཉིས་ཡོད་གསུང་གོ་ནོ་དེ་རེད། ད་གི་དྲང་ངེས་སུ་འཇོག་པ་ནི་རྩ་བ་བདེན་གྲུབ་མེད་པར་ཁས་བླངས་པ་ལ་ཐུག་སེམས་ཙམ་པས་ཀྱང་ཕྱི་རོལ་དོན་དུ་སྣང་ཡང་སྣང་བ་ལྟར་དུ་ད་གི་མ་གྲུབ་པས། ད་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཙམ་ཞིག་ད་གི་འདོད་ཅིང་། འདི་ནི་བདེན་གྲུབ་ཀྱི་ད་གི་ལྡོག་ཟླར་འགྲོ་རྒྱུའི་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་རྫུན་པ་ལ་ད་གི་བྱེད་དགོས། དབུ་མ་པའི་ད་གི་ལུགས་དང་ད་གི་སངས་རྒྱས་ན་འགྲིག་ཞིང་། ཁྱད་པར་དུ་ཐལ་འགྱུར་བའི་ལུགས་ལ་ད་གི་ལེགས་པར་གནས་སོ་གསུང་གོ་གི། སེམས་ཙམ་པའི་དྲང་ངེས་འབྱེད་ཚུལ་སྔར་ལྟར་སངས་རྒྱས་ན། ད་སེམས་ཙམ་པའི་སྒྲ་ཇི་བཞིན་པ་ཡི་ཇི་བཞིན་པའི་ད་གི་མདོ་དེ་ངེས་དོན་གྱི་མདོ་ཡིན། སྒྲ་ཇི་བཞིན་པ་མ་ཡིན་པར་དགོངས་པ་གཞན་དུ་དྲང་དགོས་པའི་མདོ་དེ་དྲང་དོན་གྱི་ད་གི་མདོ་ཡིན་ཞེས་དྲང་ངེས་ཀྱི་ཁྱད་པར་དེ་ལྟར་འདོད་ཅིང་། ད་དབུ་མ་པའི་སྐབས་འདིར་ད་བདེན་གྲུབ་ཀྱི་ལྡོག་ཟླ། ད་སངས་རྒྱས་ན་བདེན་མེད་ད་གི་དངོས་བསྟན་གཙོ་བོར་སྟོན་པ་ངེས་དོན་འགྲེལ། ཀུན་རྫོབ་སྣ་ཚོགས་སྟོན་པ་ད་གི་སངས་རྒྱས་ན་དྲང་དོན་ཡིན་ཞེས་ད་གི་སངས་རྒྱས་ན་བཤད་གོ། འདི་ད་གི་དྲང་ངེས་འབྱེད་ཚུལ་ད་གི་ཡིན་གསུང་གོ་གི། མི་མཐུན་པའི་རྫུན་པ་ལ་བྱེད་དགོས། དབུ་མ་པའི་ད་གི་ལུགས་དང་འགྲིག་ཞིང་། ཁྱད་པར་དུ་ཐལ་འགྱུར་བའི་ལུགས་ལ་ལེགས་པར་གནས་སོ། དྲང་ངེས་ཀྱི་དོན་སྔ་མ་གྲགས་ཆེ་ཡང་། ཕྱི་མ་ད་གི་འདི་ལྟར་ཟབ་